ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་22ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་རིང་ག་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་20ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ད་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ག་ཟེར་ཏེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་མཉམ་དུ་དེར་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་ཅིག་བརྒྱབ་པའི་དེ་འདྲའི་གང་ལྟར་པའི་ད་སྲིད་ཇུས་ཅིག་ཟིན་མིན་པ། འོ་དེ་འདྲ་སོང་ཙང་ད་འདི་དེ་ད་སྲིད་ཇུས་དང་འབྲེལ་བའི་ཐོག་ནས་ད་ད་ཁ་སང་ད་ཨ་རི་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཐག་གཅོད་དེ་ག་རེ་བྱས་ལབ་ན། ད་འདི་ད་ག་ཟེར་ཏེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་ཅིག་སྲིད་ཇུས་ཟིན་མེད་དེ་ཨ་ནི་རྦད་དེ་སྲིད་འཛིན་དེར་ད་ཅིག་དབང་ཆ་ནི་བརྒལ་བ་ཡང་མེད་ན་འདི་རྦད་དེ་ཁྲིམས་འགལ་ཡིན་པའི་དེ་རིགས་གང་ལྟར་པའི་ད་ཐག་གཅོད་ཅིག་བྱས་ཡིན་པ། འོ་དེ་འདྲ་སོང་ཙང་ད་འདི་དང་ད་ཐག་གཅོད་བྱས་ཙང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་དང་པོ་དེ་ལ་ད་ཁ་སང་ད་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཨ་ནི་དེ་རིགས་གང་ལྟར་ཅིག་ཐག་གཅོད་ཅིག་བྱས་ཚར་རེད་བྱས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་དེ་རིགས་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡོད་རྒྱུ་དེ་རིགས་ད་ཅིག་ཁྲིམས་དཔོན་དེ་ཚོ་ལ་ནི་སྐྱོན་བརྗོད་ཞེ་པོ་ཅིག་བྱས་སོང་ང་། ད་དེ་ཡང་ད་ཁྲིམས་དཔོན་དགུ་ཡོད་ན་ནི་ཨ་ནི་ཁྲིམས་དཔོན་གསུམ་ད་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་བྱས་རོགས། ཡིན་ན་ཁྲིམས་དཔོན་དྲུག་ངོས་ནས་ཨ་ནི་ག་ད་དེ་ལ་ངོ་རྒོལ་བྱས་པའི་ཐོག་ནས་ད་དེ་གི་སྲིད་ཇུས་དེ་ཁྲིམས་འགལ་ཡིན་པའི་དེ་འདྲའི་ཐག་གཅོད་བྱས་རོགས། འོ་དེ་འདྲ་སོང་ཙང་ནི་དང་པོ་དེ་ལ་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་དེ་གི་ཁྲིམས་དཔོན་དྲུག་དེ་ད་ཅིག་གང་ལྟར་ད་ཨ་རིའི་མི་མང་ལ་དཀའ་ངལ་བཟོ་མཁན་ཡིན་ནའང་རེད། ཡང་མ་གང་ལྟར་རྦད་དེ་ད་ག་ད་ཕྱིའི་རྒྱལ་ཁབ་ཆེད་དུ་ལས་ཀ་བྱེད་མཁན་རུ་རེད་ལབ་ནས་དེ་འདྲའི་གང་ལྟར་རྦད་སྐྱོན་བརྗོད། ཨ་ནི་དེ་མཉམ་དུ་ཁྲིམས་དཔོན་གསུམ་དེ་དངོས་གནས་ད་ཅིག་ཨ་རིའི་མི་མང་ཆེད་དུ་ལས་ཀ་བྱེད་མཁན་ཡང་མ་གང་ལྟར་ཨ་རི་ལབ་མཁན་དེ་སྟོབས་ཆེ་བོ་བཟོ་མཁན་དེ་འདྲའི་ག་ད་ཁྲིམས་དཔོན་འདྲ་བོ་རེད་ལབ་ནས་བསྟོད་ར་འདྲ་བོ་ཞིག་བཏང་སོང་། ཨ་ནི་དེ་འདྲ་བསྟོད་ར་བཏང་ཙམ་མ་ཡིན་པ་ད་དེ་ད་ལྟ་ག་ཟེར་དེ་ཁྲིམས་ཁང་ངོས་ནས་ཐག་གཅོད་བྱས་ཚར་རེད་བྱས་ནས་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཡང་བསྐྱར་ཅིག་གསལ་བསྒྲགས་ཅིག་ག་རེ་བྱས་རེད། ད་དེ་ད་ལྟ་ཁྲིམས་ཁང་གི་ཐག་གཅོད་མ་བྱས་སྔོན་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་རྒྱལ་ཁབ་མང་པོ་ལ་ཁྲལ་ཅིག་སྔ་ས་ནས་བརྒྱབ་ཚར་བ། འོ་ད་དེ་ཁྲལ་དེ་སྒང་ལ་ཡང་བསྐྱར་10%ཅིག་རྒྱག་གི་ཡིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་སོང་། འདི་10%རྒྱག་གི་ཡ་ད་ལྟ་འདི་གང་ལྟར་ད་ལྟ་ཨ་རིའི་རྩ་ཁྲིམས་དེར་ད་ཅིག་དོན་ཚན་ཅིག་བེད་སྤྱོད་བྱས་རྗེས་ཨ་ནི་སྲིད་འཛིན་ཁྲོམ་གྱིས་10%ཁྲལ་རྒྱག་གི་ཡིན་པའི་ཐག་གཅོད་བྱས་རུ་བ། འོ་ད་དེ་ཡང་10%རྒྱག་གི་ཐག་གཅོད་བྱས་དེ་སྒང་ལ་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ཡང་སྲིད་འཛིན་ཁྲོམ་གྱིས་འགོ་ནས་འགྱུར་བ་བཏང་སོང་། འགོ་ནས་འགྱུར་བ་ག་རེ་བཏང་ཤག་ལབ་ན་ད་དེ་10%དེ་15%ལ་ཡ་སྤར་ཚར་འདུག་བ། ཨ་ནི་15ལ་སྤར་ཚར་ཡ་ཙམ་མ་ཡིན་པ་ད་དེ་ད་15%དང་ད་རྦད་དེ་སང་ཉིན་གནངས་ཉིན་ལམ་སང་དེ་ད་ཅིག་རྦད་དེ་གང་ལྟར་ལག་ལེན་ལ་སླེབས་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་བ། ད་དེ་ཡང་སྤྱིར་བཏང་10%དེ་ད་ཕལ་ཆེར་ད་གང་ལྟར་སྤྱི་ཟླ་གསུམ་པ་ཚོ་ནས་འགོ་བཙུགས་ནས་ད་ཅིག་ཉི་མ་150རིང་ལ་དེ་གང་ལྟར་ད་ཁྲལ་རྒྱག་ག་ཐོབ་ཐང་དེ་ཕལ་ཆེར་སྲིད་འཛིན་ཁྲོམ་ལ་ཡོད་ས་རེད་བ། ད་ཡིན་ན་དེའི་རྗེས་ནས་ཨ་ནི་ཨ་རིའི་གྲོས་ཚོགས་ངོས་ནས་དེ་ལ་རྒྱབ་སྐྱོར་དགོས་ཀྱི་འདུག་ད་ཡིན་ན་གང་ལྟར་དེ་འདྲ་ཡིན་པ་ན་ད་དེ་ད་15%རྒྱག་ག་དེ་གང་ལྟར་ད་ཅིག་ཐག་གཅོད་བྱས་དེ་འགྱུར་བ་བཏང་ཚར་རེད་རྗེས་ནས་ད་འདི་གི་ཁྲལ་དུ་ལམ་སང་གང་ལྟར་སང་ཉིན་གནངས་ཉིན་ཚུར་རྒྱག་ག་ཡིན་པ་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁྲལ་རྒྱག་ག་སུ་གང་ལ་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ད་ཅིག་རྒྱབ་སྐྱོར་དང་མོས་མཐུན་ཅིག་དགོས་ཀྱི་ཡོད་དེ་རེད། ད་གང་ལྟར་བས་གནས་ཚུལ་དེང་དུ་ད་དེའི་སྒང་ལ་ཡང་ད་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་ད་དེ་འདྲས་ཀྱི་ཅིག་ཆོག་མཆན་ཅིག་དགོས་ཀྱི་མེད་འོ་ཡང་དེ་འདྲས་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་གནད་དོན་ཁ་གསལ་དེ་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ཨ་ནི་པ་ཀི་སི་ཐན་དེར་ད་ཅིག་མཁའ་དམག་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་དེར་ད་ཅིག་ས་ཁུལ་གཉིས་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་བཏང་འདུག་བ། ད་དེ་བས་ད་དེ་ད་ལྟ་གཏོར་སྐྱོན་ནང་ལ་ཨ་ནི་སྐབས་ཨབ་གྷ་ནི་སི་ཐན་གྱི་མི་མང་28ཅིག་རྐྱེན་ལམ་བསད་ཚར་རེད་བ། དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་ཨ་ནི་རྨས་སྐྱོན་བཏང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པ་ཀི་སི་ཐན་ངོས་ནས་ཁ་ལོ་ད་ཅིག་དེ་འདྲའི་དེ་གཏོར་སྐྱོན་བཏང་གི་ད་དམིགས་ཡུལ་འདྲ་བོ་ད་དེ་ད་གང་ལྟར་པ་ཁ་ས་དེ་ཨབ་གྷ་ནི་སི་ཐན་ནང་ལ་ཨ་ནི་ཏཱ་ལི་བན་གྱི་གཞུང་དེ་སླེབས་པ་ནས་བཟུང་བྱས་པ་ཀི་སི་ཐན་ནང་ལ་ད་ཅིག་དྲག་ཆས་ཚོགས་པ་གི་དཀའ་ངལ་སྤྲད་ཡིན་ན་རེད། ཡང་མ་གང་ལྟར་དྲག་ཆས་ཚོགས་པ་གི་རྙོག་དྲ་དེ་ཞེ་པོ་ཅིག་རྦད་དེ་མང་པོ་ཆགས་སོང་ང་། ན་ནིང་2025ཁོ་རང་ག་ལ་2025ད་ག་རང་ནང་ལ་ད་དེ་པ་ཀི་སི་ཐན་གྱི་མི་མང་དཀྱིལ་མ་རེད། ཨ་ནི་ཉེན་རྟོག་པ་དང་དམག་མི་ག་ཚོད་ཅིག་ད་དྲག་ཆས་པའི་ལག་པ་ལ་ཤོར་ཡིན། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ག་རེ་ཟེར་དེ་ ད་ལོ་2026་ནང་ལ་ད་ཅིག་དཀའ་ངལ་མང་པོ་བྱུང་སོང་། འོ་ད་དེ་ཚོ་ལ་གང་ལྟར་ཕར་ད་ཅིག་ཁས་ལེན་ལ་ཡིན་ན་རེད། དེ་ཚོ་ལ་ཕར་ལན་ཅིག་སྤྲད་ཆེད་དུ་ཨ་ནི་ཁ་སང་པ་ཀི་སི་ཐན་ངོས་ནས་ཨ་ནི་ཨབ་གྷ་ནི་སི་ཐན་ལ་དེ་འདྲ་གི་གཏོར་སྐྱོན་ཞིག་བཏང་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨབ་གྷ་ནི་སི་ཐན་གྱི་ད་ཅིག་ས་ཁུལ་གཉིས་ད་གཏོར་སྐྱོན་བཏང་གས། ད་འདི་ག་རེ་ཟེར་ན་ད་ལྟ་པ་ཀི་སི་ཐན་ནང་ལ་དེ་འདྲ་ད་ཅིག་དྲག་ཆས་པའི་དཀའ་ངལ་འཕྲད་མཁན་མང་པོ་ཡོད་ན་གཅིག་དེ་ད་ལྟ་ཏེ་རིག་གི་པ་ཀི་སི་ཐན་ཏཱ་ལི་བན་ལབ་མཁན་ཞིག་ཡོད་བ། རོ། ད་དེ་གང་ལྟར་སྔོན་མ་ད་ཨབ་གྷ་ནི་སི་ཐན་དམག་དང་འབྲེལ་ཡོད་དོ་ན་ནི་ཨབ་གྷ་ནི་སི་ཐན་མི་མང་པ་ཀི་སི་ཐན་དང་སྐྱབས་བཅོལ་ནས་གང་ལྟར་ཁོང་ཚོ་དེ་འདྲ་གི་ཏཱ་ལི་བན་འདྲ་བོ་ཚོགས་པ་ཅིག་བཙུགས་རོ། འོ་ད་དེ་གི་ཏེ་རིག་གི་ཏཱ་ལི་བན་པ་ཀི་སི་ཐན་ལ་རྒྱབ་སྐྱོར་ཡིན་ན་མིན་ན་དེ་ད་ལྟ་ཨབ་གྷ་ནི་སི་ཐན་གཞུང་ཏཱ་ལི་བན་གྱི་ཆེད་དུ་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་དེ་འདྲ་ཡང་གཏོར་སྐྱོན་ཤུགས་ཆེ་བོ་གཉིས་ཤིག་བཏང་ཡོད་པའི་གནས་ཚུལ་ཅིག་དེང་དང་དེ་གི་མཉམ་དུ། ད་ལྟ་ཁ་སང་གཏོར་སྐྱོན་བཏང་ནང་ལ་ད་ལྟ་ཨབ་གྷ་ནི་སི་ཐན་གྱི་ད་ཅིག་ཏཱ་ལི་བན་གཞུང་ངོས་ནས་ཡང་སྐྱོན་བརྗོད་འདྲ་ཁ་ཤས་ད་དེ་རྦད་དེ་ད་ལྟ་པ་ཀི་སི་ཐན་ནང་ལ་ཡོད་ད་པ་ཀི་སི་ཐན་གྱི་གཞུང་དེ་ཡིན་ནའང་རེད། ཡང་མ་གང་ལྟར་པ་ཀི་སི་ཐན་དམག་དཔོན་དེ་ཚོ་ངོས་ནས་ཨ་ནི་རྦད་དེ་པ་ཀི་སི་ཐན་ནང་ལོགས་དཀའ་ངལ་དེ་ཁ་གཡོལ་བའི་ཆེད་དུ་ཨ་ནི་ཁོ་ཚོ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། རྦད་དེ་སྤྱིར་བཏང་ཏཱ་ལི་བན་ག་ཚོད་དེ་ཨབ་གྷ་ནི་སི་ཐན་གཏོར་སྐྱོན་བཏང་གི་རྒྱུ་མཚན་ཁོ་རང་ཡོད་མ་རེད་ཟེར། དེ་ནས་ད་གང་ལྟར་ད་ལྟའི་ཆ་ལ་པ་ཀི་སི་ཐན་ནང་ལ་ད་ཅིག་བདེ་འཇགས་དང་དཔལ་འབྱོར་གང་ཅིའི་ཐད་ནས་དཀའ་ངལ་ཞེ་པོ་ཅིག་རེད། ད་དེ་ཚོ་གཡོལ་བའི་ཆེད་དུ་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་རེད་ལབ་ནས་དེ་འདྲའི་སྐྱོན་བརྗོད་ཅིག་བྱས། དེ་འདྲའི་སྐྱོན་བརྗོད་བྱས་ཙམ་ཞིག་མ་གཏོགས་ཡང་ཏཱ་ལི་བན་གྱི་ངོས་ནས་ཡང་ཚུར་པ་ཀི་སི་ཐན་ལ་ཡང་ཅིག་གཏོར་སྐྱོན་དེ་བཏང་ཡིན་པའི་དེ་འདྲ་ཡང་གསལ་བསྒྲགས་སོགས་ད་ལྟ་ཅིག་གས་བྱས་མི་འདུག་རོ། དེ་བཞིན་ད་དེ་མཉམ་དེང་སང་གཙོ་བོ་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ཁ་སང་ཕལ་ཆེར་ཚེས་19་དང་20་ནང་ལ་ད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བཙུགས་རྒྱུ་དེར་ད་ཅིག་ད་ཚོགས་པ་ཨིན་ཇི་སྐད་ནས་ཤོད་ན་Board of Peace ཡང་མིན་ན་ཞི་བདེ་གི་ཚོགས་པ་ལབ་མཁན་དེ་འདྲའི་གི་ཚོགས་པ་ཡོད། ད་དེ་གི་ཚོགས་པ་དེ་ཚོགས་འདུ་གལ་ཆེ་བོ་ཅིག་ཁ་སང་ཨ་རི་ནང་ཚོགས་ཡོང་པ། འདི་ཚོགས་མཁན་ད་འདི་རྦད་དེ་དང་པོ་དེ་ལ་ད་ཅིག་ཁོ་ད་གང་ལྟར་རྒྱལ་སྤྱིའི་དཀའ་ངལ་དེ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་ཨ་ནི་གྷ་ཛ་གི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཁོ་ཚོ་གི་ཚོགས་འདུ་ཚོགས་དང་། འོ་ད་དེ་ཚོགས་འདུ་ཚོགས་ནང་ད་ཚོགས་འདུ་ཚོགས་པའི་ནང་ལ་ད་ཁ་སང་ཁོ་ཚོ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་མ་འོངས་པ་གང་ལྟར་གྷ་ཛ་ཅིག་གྷ་ཛ་གི་བདེ་འཇགས་ཆེད་དུ་ཡིན་ནའང་རེད། ཡང་མ་གང་ལྟར་གྷ་ཛ་ནང་ལ་འགོ་ནས་དེར་རྙོག་དྲ་འདྲ་མ་ལངས་ཆེད་དུ་ཕྱིའི་རྒྱལ་ཁབ་ཀྱི་དམག་མི་ཞིག་བཏང་རེད་དོ། འོ་ད་དེ་གི་དམག་མི་བཏང་སྒང་ལ་འགན་འཁུར་མཁན་དེ་ཨ་ནི་ཨིན་ཌོ་ནེ་ཤི་ཡ་ཡིན་པའི་དེ་འདྲའི་ཐག་གཅོད་ཅིག་བྱས་འདུག་བ། ད་ང་ཚོ་དམག་མི་བཏང་སྒང་ལ་ཀ་མན་ཌར་ཅིག་དགོས་རེད། ཀ་མན་ཌར་སྐབས་སུ་ད་དམག་དཔོན་མཐོ་ཤོས་རེད། འོ་ད་དེ་དམག་དཔོན་མཐོ་ཤོས་ད་ཕལ་ཆེར་ད་ཨ་རི་གང་ལྟར་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཆགས་ཙང་དེ་མཉམ་དུ་ཌེ་པུ་ཊི་ཀ་མན་ཌར་དེ་ད་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཡང་མ་གང་ལྟར་ཨིན་ཌོ་ནེ་ཅིག་ཆགས་ཀྱི་འདུག་བ། ད་ད་དུང་གང་ལྟར་ཨིན་ཌོ་ནེ་ཤི་ཡ་ངོས་ནས་ཨ་ནི་དམག་མི་བཏང་ཁས་ལེན་བྱས། ཨ་ནི་ཁས་ལེན་བྱས་ཙམ་མ་ཡིན་པ་ད་ཟླ་བ་2་ནང་སྲིད་ལ་ཨ་ནི་དམག་མི་2000་ལས་བརྒལ་བ་ཅིག་ད་ལྟ་ག་རེ་ཟེར་དེ་གྷ་ཛ་ནང་ལ་བཏང་ཡིན་པའི་དེ་འདྲའི་གང་ལྟར་ཐག་གཅོད་ཅིག་གང་ལྟར་བྱས་ཤིང་། ད་ཡིན་ན་གང་ལྟར་ཨིན་ཌོ་ནེ་ཤི་ཡ་ངོས་ནས་དེ་འདྲའི་གང་ལྟར་དམག་མི་ཅིག་བཏང་གི་ནས་དེ་བཏང་གི་གི་གང་ལྟར་ཅིག་དམིགས་ཡུལ་དེ་གང་ལྟར་དེ་འདྲ་ཞིག་ཡང་དེ་ད་ད་ལྟ་ཨི་ཟི་རལ་གྱི་དམག་མི་ལ་འཛིང་ངེས་ད་ད་ཡོང་གི་མ་རེད། ད་ད་ད་གང་ལྟར་ད་ཨི་ཟི་རལ་དམག་མི་ལ་ཕར་གདོང་གཏུག་བྱས་དེར་མ་ཡིན་པ་དེ་ཙམ་མ་ཡིན་པ་ད་གྷ་ཛ་ནང་ལ་ཡོད་རྒྱུ་བ་ནི་ཧ་མ་སི་ལ་ཡང་ཕར་ཁ་གཏད་བཅག་ག་སོ་ཁ་གཏད་ཚུར་བཅག་བྱས་གང་ལྟར་ཧ་མ་སི་དེ་ནི་དྲག་པོ་ནས་ཞི་བ་ལ་བཟོ་ཡ་རེད། ད་དེ་འདྲ་གི་དམིགས་ཡུལ་ཆེད་དུ་རྩ་བ་ཉིད་ནས་བཏང་གི་མེད། ཨིན་ཌོ་ནེ་ཤི་ཡ་དམག་མི་བཏང་གི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་དེ་ཨ་ནི་གྷ་ཛ་ནང་ལ་ཡོད་རྒྱུ་གི་ཨ་ནི་གྷ་ཛ་གི་མི་མང་དཀྱུས་མ་ལ་རོགས་པ་བྱེད་ཆེད་དུ་ཨ་ནི་བཏང་ང་མ་གཏོགས་གཞན་མ་ཕྱོགས་གཅིག་ལ་ད་ཅིག་འདིར་ནི་བཏང་རྒྱུ་དེ་རེད་གལ་མ་རེད་ལབ་ནས་དེ་འདྲའི་གང་ལྟར་གསལ་བཤད་འདྲ་བོ་ཅིག་བྱས་ཤིང་། ད་དེ་ཡང་ད་ཅི་ཡང་སྤྱིར་བཏང་ད་སྲིད་འཛིན་ཀྲོམ་ངོས་ནས་དེ་འདྲའི་ཚོགས་པ་མ་བཙུགས་སྔོན་ལ་ཨིན་ཌོ་ནེ་ཤི་ཡ་དམག་མི་གྷ་ཛ་ནང་བཏང་ཡིན་བསྡད་པ་ཡོད་དེ་འདྲའི་སྐད་ཆ་དེ་རེད། ད་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ངོས་ནས་ཁ་སང་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རོ། ད་དེ་ལབ་པ་ནང་ད་ད་ལྟའི་ཆར་དེ་འདྲ་བཏང་ཡིན་དེར་གནས་ཚུལ་ཅིག་དེང་གི། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཚེ་ལ་ག་རེ་ཟེར་དེ་ད་ལྟ་ག་རེ་ཟེར་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་ལེ་བྷ་ནན་ལ་ཡོད་རྒྱུ་གི་ཨ་ནི་ཡང་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ་དེ་འགོ་ནས་ཡར་ལངས་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཡང་ཚེས་21་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་འགོ་ནས་དེ་འདྲ་ད་ཅིག་ཡང་ལེ་བྷ་ནན་ནང་ལ་རྒྱུ་དེར་ད་ཅིག་ཧེ་སི་བྷོ་ལ་གི་དེ་ནས་ཡང་གལ་ཆེ་མང་པོ་ཞེ་པོ་ཅིག་ལ་ཡང་ཅིག་གཏོར་སྐྱོན་དེར་བཏང་ཡོང་དེ་འདྲ་གནས་ཚུལ་དེ་ཡང་དེ་ཚོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གཏོར་སྐྱོན་བཏང་ནང་ལ་ཕལ་ཆེར་ཧེ་སི་བྷོ་ལ་གི་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཡིན་ནམ་དེ་འདྲ་གང་ལྟར་དམག་དཔོན་གལ་ཆེ་ཙམ་དེ་མཉམ་དུ་ད་མི་ག་ལ་གང་འཚམ་བསད་ཡོད་དེ་འདྲ་གནས་ཚུལ་ཅིག་དེ་དེ་ཙམ་མ་ཡིན་པ། ད་དེ་མཉམ་ད་ལྟ་ཚེ་ལ་ཡང་ཨི་ཟི་རལ་ངོས་ནས་འགོ་ནས་དེར་ད་ཅིག་ཧེ་སི་བྷོ་ལ་གཏོར་སྐྱོན་བཏང་གི་ད་ཅིག་དམིགས་ཡུལ་ཅིག་ག་རེ་བྱས་ད་དེ་ད་ལྟ་ཚེ་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་པ་ལ་ད་ཅིག་དམག་ཤོར་ཤོར་བའི་ཉེན་ཁ་ཞེ་པོ་ཞིག་སླེབས་འདུག་འོ་དེར་སོང་ད་དེའི་སྐབས་སུ་དམག་ཤོར་ན་ཡང་ཧེ་སི་བྷོ་ལ་ཚོ་ངོས་ནས་ཚུར་ཨི་ཟི་རལ་ལ་དཀའ་ངལ་འཕྲད་ཉེན་ཁ་ཡང་མིན་ན་ཧེ་སི་བྷོ་ལ་ངོས་ནས་ཨི་རན་ལ་རོགས་པ་བྱེད་ཀྱི་ཉེན་ཁ་རྒྱ་སྐྱེད་རྒྱ་ད་དེའི་ཉེན་ཁ་ཚོ་མེད་པ་བཟོ་ཆེད་དུ་ད་ལྟའི་ཆར་གཏོར་སྐྱོན་དེ་བཏང་གི་ཡ་རེད་ལ་ཡང་དེ་འདྲའི་གང་ལྟར་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ ཡོང་དང་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ད་སྤྱིར་བཏང་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་དམག་མཚམས་བཞག་གི་དེ་གྲོས་ཆོད་འདྲ་བོ་ཅིག་བཞག་རོགས། ད་ཡིན་ན་དེ་གི་གྲོས་ཆོད་དེ་ད་ལྟའི་ཆ་ལ་ག་ལ་གང་འཚམ་འབོ་ལུག་ཚར་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ལྟ་དཔེར་ན་དེའི་གྲོས་ཆོད་ནང་ལ་ད་ཧེ་སི་བྷོ་ལ་ཚོ་ཅིག་ད་ག་ལ་གང་འཚམ་ཡར་ཕྱིར་འཐེན་བྱེད་དགོས་ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་ད་ལྟ་ཧ་མ་སི་ཞི་བ་ནས་དྲག་པོ་ནས་ཞི་བ་ལ་བསྒྱུར་ན་ད་གི་ཨ་ནི་ཧེ་སི་བྷོ་ལ་ཡང་དེ་འདྲ་བཟོ་དགོས་ཡོད་དེ་འདྲའི་ཆ་རྐྱེན་དེ་ར་ཡོད་བ་རེད་བ། ད་ཡིན་ན་དེ་ཚོ་ད་ལྟའི་ཆ་ལ་ཧེ་སི་བྷོ་ལ་གི་རྩ་བ་ཉིད་ནས་གང་ལྟར་ཁས་ལེན་བྱས་མེད་པའི་གསལ་བསྒྲགས་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ད་མཐའ་མ་གི་ཐབས་ལམ་དེ་རྦད་དེ་དྲག་པོའི་ཐོག་ནས་གང་ལྟར་རྒོལ་ལན་སྤྲད་རེད་ཞེས་དེ་འདྲ་ཡང་གསལ་བསྒྲགས་བྱས་ཡོད་གནས་ཚུལ་ཅིག་དེང་དུས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ད་ཧེ་སི་བྷོ་ལ་དང་ཡང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་དང་དེ་ཤུགས་ཆེ་རུ་འགྲོ་གི་ཡོད་དེ་འདྲ་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་སྤྱིར་བཏང་ད་ཉིན་རེའི་ཁ་ལ་ད་ཅིག་རྒྱལ་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ནང་སང་ནང་མཇལ་ཡོང་། ཐུགས་རྗེ་ཆེ་གནང་།